གསུམ་པ་གྲགས་པ་དང་འགལ་བ་སྤངས་པ་ནི། ད་གྲགས་པ་ཟེར་ཏེ། འཇིག་རྟེན་ནི་གྲགས་པ། བསྟན་བཅོས་ནི་གྲགས་པ་ཟེར་གྱི་རེད། ནམ་མཁའ་མེད་ན། འཇིག་རྟེན་པ་དེ་ཚོ་ནམ་མཁའ་ནམ་མཁའ་ནམ་མཁའ་ཟེར་ནས་བཤད་ཀྱི་འདུག་དེ་དང་འགལ། ཨ་ནི་ནམ་མཁའ་མེད་ན། དཔེ་ཆའི་ནང་ལ་ནམ་མཁའ་ཟེར་བའི་སྐད་ཆ་མང་པོ་ཞིག་འདུག་དེ་དང་འགལ་ཟེར་བའི་དོན་དག་རེད། ནམ་མཁའ་དོན་ལ་མེད་ན། ཨ་ནི་འཇིག་རྟེན་ན་གྲགས་པ་དང་འགལ། ནམ་མཁའ་མེད་ན་བསྟན་བཅོས་ན་གྲགས་པ་དང་འགལ་ཟེར་དགོས། ད་ནམ་མཁའ་ཟེར་མཁན་དེ་དོན་ལ་རྩ་ནས་མེད་པ་ཡིན་ན། འཇིག་རྟེན་པ་དེ་ཚོས་ནམ་མཁའ་མཐོང་མ་མཐོང་གི་སྐད་ཆ་བཤད་དེ་ཚོ་དང་མ་མཐུན་པ་ཆགས། དཔེ་ཆའི་ནང་ལ་ཡང་ནམ་མཁའ་སྐོར་མང་པོ་བཤད་པ་དེ་ཚོ་དང་འགལ་གྱི་འདུག་ཞེས་པའི་རྩོད་པ་སྤང་བ་ལ། ཨ་ནི་རྩ་བ་དང་འགྲེལ་བ་གཉིས་ཡོད་རེད་ཟེར་བ་རེད། དང་པོ་རྩ་བ། དེ་སྤང་བ་བཤད་པ་ལ་རྩོད་པ་འགོད་པ་ལན་བཤད་པ་གཉིས་ཡོད་རེད། དང་པོ་རྩོད་པ་འགོད་དགོས་རེད། ད་མདོར་ན་གསུམ་པ་གྲགས་པ་དང་འགལ་བ་ཟེར་དུས། ནམ་མཁའ་མེད་པ་ཡིན་ན། འཇིག་རྟེན་པ་དེ་ཚོ་གི་ནང་ལ་ནམ་མཁའ་མཐོང་སོང་མཐོང་མ་སོང་ཟེར་ནས་སྐད་ཆ་ཅིག་གྲགས་བསྡད་ཡོད་རེད། དེ་དང་འགལ། ཨ་ནི་ནམ་མཁའ་དོན་ལ་མེད་པ་ཡིན་ན་དཔེ་ཆའི་ནང་ལ་ཨ་ནི་ནམ་མཁའ་བཞིན་ཟེར་དཔེ་བཞག་པ་ལ་སོགས་པ་དེ་ཚོ་ཡོད་རེད། དེ་ཚོ་དང་འགལ་ཞེས་པའི་ཨ་ནི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་། དེའི་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་འགྲེལ་བ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། ནམ་མཁའ་མེད་ན་འཇིག་རྟེན་དང་བསྟན་བཅོས་གཉིས་ལས་འགལ་ཞེ་ན་ཟེར་བ་རེད། ད་ནམ་མཁའ་མེད་ན་ཟེར། ནམ་མཁའ་དོན་ལ་མེད་ན། ཨ་ནི་འཇིག་རྟེན་པ་དེ་ཚོས་ནམ་མཁའ་མཐོང་སོང་ནམ་མཁའ་མཐོང་མ་སོང་ཟེར་སྐད་ཆ་བཤད་ཀྱི་ཡོད་རེད། དེ་ཚོ་དང་ཡང་འགལ། བསྟན་བཅོས་ནང་ལ་ནམ་མཁའ་དཔེ་ལ་བཞག་པ་མང་པོ་ཡོད་རེད། དེ་ཚོ་དང་ཡང་འགལ་ཟེར་བ་རེད། དེའི་རྩ་བ་བཤད། ད་འགྲེལ་པ། ནམ་མཁའ་མེད་ན་ནམ་མཁའ་སྣང་ཙམ་ཟེར་དུས། དེ་ནམ་མཁའ་དོན་ལ་མེད་ན་འཇིག་རྟེན་པ་དེ་ཚོ་ནམ་མཁའ་མཐོང་སོང་ཟེར་སྐད་ཆ་བཤད་དགོས་རེད། དེ་དང་འགལ་ཟེར་བ་རེད། དེ་ནས་ནམ་མཁའ་དཔེར་བརྗོད་པ་ཐམས་ཅད་མི་སྲིད་པར་འགྱུར་རོ་ཟེར་བ། ད་ནམ་མཁའ་དོན་ལ་མེད་པ་ཡིན་ན་དཔེ་ཆའི་ནང་དུ་དཔེར་ན་ནམ་མཁའ་བཞིན་ལ་སོགས་པའི་སྐད་ཆ་ཐམས་ཅད་ཨ་ནི་ཡོང་མི་སྲིད་པ་ཆགས་འགྲོ་ས་རེད་ཟེར་བྱུང་ན་ཟེར་བ་རེད། ད་དོན་དག་ཁོས་ག་ལབ་ཟེར་ན། ནམ་མཁའ་དོན་ལ་མེད་ན། འཇིག་རྟེན་པ་དེ་ཚོ་གིས་ངས་ནམ་མཁའ་མཐོང་སོང་ཟེར་སྐད་ཆ་དེ་ཡང་བཤད་མི་སྲིད་པ་འདྲ་ཆགས་འགྲོ་བ། དེ་ནམ་མཁའ་དོན་ལ་རྩ་ནས་མེད་ན། དཔེར་ན་ནམ་མཁའ་བཞིན་ཟེར་ནས་དཔེ་ལ་ཡང་ཨ་ནི་བཞག་རྒྱུ་མེད་པ་ཆགས་འགྲོ་གི་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་བཤད་པ་རེད། དེ་ལན་བཤད་དུས་རྩ་བ་འགྲེལ་པ་གཉིས་ལས་རྩ་བ། རང་མཚན་མིན་ཕྱིར་མངོན་སུམ་མིན། འབྲེལ་བ་མེད་ཕྱིར་རྗེས་དཔག་མིན། དེས་ན་ནམ་མཁའ་ཡོད་དོ་ཞེས། སྒྲུབ་པར་བྱེད་ལ་ཚད་མ་མེད་ཟེར། དེ་ན་ཚིག་རྐང་གསུམ་པ་ནམ་མཁའ་ཟེར་དེ་དང་པོར་བཤད། དེ་ནས་ཡོད་དོ་ཞེས་སྒྲུབ་པར་བྱེད་ལ་ཚད་མ་མེད་ཟེར་གཉིས་པ་ལ་བཤད། དེས་ན་ཟེར་གསུམ་པ་ལ་བཤད། དེ་ནས་དེའི་མཇུག་ལ། དེ་ནས་དེའི་མཇུག་ལ། རང་མཚན་མིན་ཕྱིར་མངོན་སུམ་མིན་ཞེས། དེའི་མཇུག་ལ་འབྲེལ་བ་མེད་ཕྱིར་རྗེས་དཔག་མེད་ཞེས། ད་འདི་ལ་དང་པོ་བཤད་དུས། དེས་ན་ཟེར་ན་རྟགས་རེད། ནམ་མཁའ་ཟེར་ན་ཆོས་ཅན་རེད། ཡོད་དོ་ཞེས་སྒྲུབ་པར་བྱེད་པ་ཚད་མ་མེད་ཟེར་ན། དེ་ནས་སྒྲུབ་ཆོས་རེད། ཨ་ནི་ད་དང་པོ་རྟགས་ཆོས་དེ་ཚོ་བསྒྲིགས་ན། དེ་ནི་ནམ་མཁའ་སྟེ་ནམ་མཁའ་ཆོས་ཅན། ཡོད་དོ་ཞེས་སྒྲུབ་པར་བྱེད་ལ་ཚད་མ་མེད་དེ། ནམ་མཁའ་ཁྱོད་དོན་ལ་ཡོད་པར་ཧ་གོ་མཁན་གྱི་དེ་ནི་ཚད་མ་རྩ་ནས་མེད་པར་ཐལ་ཟེར་བ་རེད། དེས་ན་སྟེ། ནམ་མཁའ་ཁྱོད་དོན་ལ་ཡོད་པར་ཧ་གོ་མཁན་གྱི་མངོན་སུམ་ཚད་མ་ཡང་མེད། ནམ་མཁའ་ཁྱོད་དོན་ལ་ཡོད་པར་ཧ་གོ་མཁན་རྗེས་དཔག་ཚད་མ་ཡང་མེད་པའི་ཕྱིར་ཟེར་བ་རེད། དེ་བཤད་པ་བྱས་ཙང་དེས་ན་ཟེར་ན་རྟགས་བྱས། ནམ་མཁའ་ཟེར་ན་ཆོས་ཅན་བྱས། ཡོད་དོ་ཞེས་སྒྲུབ་པར་བྱེད་ལ་ཚད་མ་མེད་ཐལ་བ་རེད། ད་ཁོ་གི་དོན་ལ་ནམ་མཁའ་ཡོད་ཟེར་དགོས་རེད་བ། བྱས་ཙང་དེ་ནི་ནམ་མཁའ་ད་རྟགས་གསལ་དང་པོར་ནམ་མཁའ་ཆོས་ཅན། ཡོད་དོ་ཞེས་སྒྲུབ་པར་བྱེད་ལ་ཚད་མ་མེད་དེ། ཁྱོད་ དོན་ལ་ཡོད་པར་ཧ་གོ་མཁན་གྱི་ཚད་མ་རྩ་བ་རང་ནས་མེད་པར་ཐལ་ཟེར་བ། དེས་ན་སྟེ། ཁྱོད་དོན་ལ་ཡོད་པར་ཧ་གོ་མཁན་མངོན་སུམ་ཚད་མ་ཡང་མེད། ཁྱོད་དོན་ལ་ཡོད་པར་ཧ་གོ་མཁན་རྗེས་དཔག་ཚད་མ་ཡང་མེད་པའི་ཕྱིར་ཟེར་བ། ཨ་ནི། རྟགས་དེ་གཉིས་སྒྲུབ་ཀྱི་ཡོད་རེད། མངོན་སུམ་ཚད་མ་མེད་པར་སྒྲུབ། རྗེས་དཔག་ཚད་མ་སྒྲུབ་དགོས་རེད། དེས་ན་རང་མཚན་མེད་ཕྱིར་མངོན་སུམ་མིན་ཟེར་ན། ཨ་ནི་རྟགས་ཟུར་དང་པོ་སྒྲུབ་པ་རེད། འབྲེལ་པ་མེད་ཕྱིར་རྗེས་དཔག་མེད་ཟེར་རྟགས་ཟུར་གཉིས་པ་སྒྲུབ་པ་རེད། ག་རེ་ཟེར་ན། རྩ་བའི་རྟགས་དེ་ལ། ནམ་མཁའ་ཁྱོད་དོན་ལ་ཡོད་པར་ཧ་གོ་མཁན་གྱི། ཨ་ནི། མངོན་སུམ་ཚད་མ་ཡང་མེད། རྗེས་དཔག་ཚད་མ་ཡང་མེད་པའི་ཕྱིར་ལབ་དུས་རྟགས་ཟུར་གཉིས་དུས་རྟགས་ཟུར་དང་པོ་སྒྲུབ་ཀྱི་རེད། ཨ་ནི་རང་མཚན་མེད་ཕྱིར་མངོན་སུམ་མིན་ཟེར་ནས། ནམ་མཁའ་དེ་རང་འཇགས་རེད། ཆོས་ཅན་རང་འཇགས་དུ་བཞག་དུས་མངོན་སུམ་མིན་ཟེར་ན། དེ་ནི་ཐལ་བ་རེད། རང་མཚན་མེད་ཕྱིར་རྟགས་རེད། ཨ་ནི་ནམ་མཁའ་ཆོས་ཅན་མངོན་སུམ་མིན་ཏེ། ཁྱོད་དོན་ལ་ཡོད་པར་ཧ་གོ་མཁན། མངོན་སུམ་ཚད་མ་མེད་པར་ཐལ། རང་མཚན་མེད་ཕྱིར་ཏེ། ནམ་མཁའ་ཁྱོད། གཟུགས་དང་ཤེས་པ་གང་རུང་མ་ཡིན་པའི་ཕྱིར་ཟེར་བ་རེད། ད་ཡང་བསྐྱར་ཞུས་ན་འདིར་བ། མངོན་སུམ་མིན་ཟེར་ན་ཐལ་བ་རེད། ཆོས་ཅན་ཁ་གང་རང་མཚན་མེད་རྟགས་ཡིན་དུས། ཨ་ནི་ནམ་མཁའ་ཆོས་ཅན་མངོན་སུམ་མིན་ཏེ། ཁྱོད་དོན་ལ་ཡོད་པར་ཧ་གོ་མཁན་གྱི་མངོན་སུམ་ཚད་མ་མེད་པར་ཐལ་ཟེར་བ་རེད། རང་མཚན་མེད་ཕྱིར་ཏེ། ཁྱོད་ནམ་མཁའ་ཁྱོད་དོན་དང་ནམ་མཁའ་ཁྱོད་བེམ་པོ་དང་ཤེས་པ་གང་རུང་མ་ཡིན་པའི་ཕྱིར་ཟེར་བ་རེད། ད་གཉིས་པ་རྟགས་ཟུར་གཉིས་པ་སྒྲུབ་དགོས་རེད། འབྲེལ་པ་མེད་ཕྱིར་ཟེར་རྟགས། རྗེས་དཔག་མེད་ཟེར་ཐལ་བ་ཆོས་ཅན་ཁ་གང་། ཨ་ནི། བྱེད་དུས་རྗེས་དཔག་མེད་ཟེར་དང་པོར་བཤད། འབྲེལ་བ་མེད་གཉིས་པར་བཤད། ཨ་ནི་ནམ་མཁའ་ཆོས་ཅན། རྗེས་དཔག་མེད་དེ། ཁྱོད་དོན་ལ་ཡོད་པར་ཧ་གོ་མཁན། རྗེས་དཔག་ཚད་མ་མེད་པར་ཐལ། འབྲེལ་པ་མེད་པའི་ཕྱིར་ཏེ། ནམ་མཁའ་ཁྱོད་དང་ཆོས་གཞན་མཉམ་དུ་འབྲེལ་པ་བདག་གཅིག་དེ་མཐུན་གང་ཡང་མེད་པའི་ཕྱིར་ཟེར་བ་རེད། ནམ་མཁའ་དེ་ཆོས་གཞན་ག་འདྲ་ཅིག་ཡིན་ན་ཡང་དེ་གཉིས་བར་ལ་བདག་གཅིག་གི་འབྲེལ་བ་ཡོད་མ་རེད། དེ་མཐུན་གྱི་འབྲེལ་བ་ཡོད་མ་རེད་ཟེར་བ་རེད། ད་དེ་ཟེར་བ་ར། དེ་ནས་ལན་དེ་སྤྲད་ཡོང་དུས་གང་ལ། དེས་ན་ནམ་མཁའ་ཡོད་དོ་ཞེས་སྒྲུབ་པར་བྱེད་ལ་ཚད་མ་མེད་ཟེར་ན་རྩ་བ་དེ་ཁྱེར་ཡོང་བ་རེད། བྱས་ཙང་ནམ་མཁའ་ཟེར་ན་ཆོས་ཅན། ཡོད་དོ་ཞེས་སྒྲུབ་པར་བྱེད་ལ་ཚད་མ་མེད་ཟེར་ན་ཐལ་བ། དེས་ན་རྟགས་རེད། བྱས་ཙང་ནམ་མཁའ་ཟེར་ན་ནམ་མཁའ་ཆོས་ཅན། ཡོད་དོ་ཞེས་སྒྲུབ་པར་བྱེད་ལ་ཚད་མ་མེད་དེ། ནམ་མཁའ་ཁྱོད་དོན་ལ་ཡོད་པར་ཧ་གོ་མཁན་གྱི་ཚད་མ་རྩ་བ་རང་ནས་མེད་པར་ཐལ་ཟེར་བ། དེས་ན་སྟེ། ཨ་ནི་ཁྱོད་ཧ་གོ་མཁན་མངོན་སུམ་ཚད་མ་ཡང་མེད། ཁྱོད་ཧ་གོ་མཁན་རྗེས་དཔག་ཚད་མ་ཡང་མེད་པའི་ཕྱིར་ཟེར་བ། དེ་ནི་རྟགས་ཟུར་གཉིས་ཡོད་པ་ཡིན་དུས། ཁྱོད་དོན་ལ་ཡོད་པར་ཧ་གོ་མཁན་མངོན་སུམ་ཚད་མ་ཡང་མེད། ཁྱོད་དོན་ལ་ཡོད་པར་ཧ་གོ་མཁན་རྗེས་དཔག་ཚད་མ་ཡང་མེད་པའི་ཕྱིར་ཟེར། རྟགས་ཟུར་གཉིས་ཡོད་པ་ཡིན་དུས་རྟགས་ཟུར་དང་པོ་གྲུབ་པ་རེད། རང་མཚན་མེད་ཕྱིར་མངོན་སུམ་མིན་ཟེར་ན། དེ་ནི་ནམ་མཁའ་ཆོས་ཅན། མངོན་སུམ་མིན་ཏེ། ཁྱོད་དོན་ལ་ཡོད་པར་ཧ་གོ་མཁན་མངོན་སུམ་ཚད་མ་མེད་པར་ཐལ། རང་མཚན་མེད་ཕྱིར། ཁྱོད་ནམ་མཁའ་ཁྱོད་དོན་དང་ཤེས་པ་གང་རུང་མ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་རྟགས་ཟུར་གཉིས་པ། ནམ་མཁའ་ཆོས་ཅན། རྗེས་དཔག་མེད་དེ། སྟེ། དེ་ནི་ཁྱོད་དོན་ལ་ཡོད་པར་ཧ་གོ་མཁན་རྗེས་དཔག་ཚད་མ་མེད་པར་ཐལ། ནམ་མཁའ་ཁྱོད་ཆོས་གཞན་གང་དང་ཡང་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་གཉིས་ཀ་མེད་པའི་ཕྱིར་ཟེར་བ་རེད། འོ་འདི་གི་རྩ་བ་བཤད། ཨ་ནི་གཉིས་པ་འགྲེལ་བ་བཤད་པ་ནི་ཟེར། དེ་འགྲེལ་བ་གཅིག་པ་གཅིག་རྐྱང་རེད། འདུས་མ་བྱས་ནམ་མཁའ་ཞེས་པ་དེ་ཚད་མས་མི་འགྲུབ། ཟེར་ཏེ། འདུས་མ་བྱས་ནམ་མཁའ་ཞེས་གྲགས་པ་དེ་ཟེར་ན་ཆོས་ཅན། ཚད་མས་མི་འགྲུབ་ཟེར་ན་ཐལ་བ། གལ་ཏེ་གྲུབ་ན་རང་རིག་གིས་གྲུབ་ན་ནམ་མཁའ་ཤེས་པར་འགྱུར། དེ་ནས་ཟུར་མཚམས་གཅིག་གི་དོན། དོན་རིག་མིག་ལ་སོགས་པས་གྲུབ་ན། དེ་ནས་ནམ་མཁའ་གཟུགས་ལ་སོགས་པར་འགྱུར་དགོས་སོ་ཟེར་ཞེས། ད་འདི་སྐབས་ལ་རྟགས་ཆོས་དོན་གསུམ་འབྲི་དགོས་རེད། བྱས་ན་འདུས་མ་བྱས་ནམ་མཁའ་ཞེས་གྲགས་པ་དེ་ཟེར་ན་ཆོས་ཅན། ཚད་མས་མི་འགྲུབ་ཟེར་ན་ཐལ་བ། གལ་ཏེ་གྲུབ་ན་རང་རིག་གིས་གྲུབ་ན་ནམ་མཁའ་ཤེས་པར་འགྱུར་ལ་ཟེར་ཏེ། ཨ་ནི་མཚམས་གཅིག་བཅད། དེ་ལ་དོན་དག་ནི་རྟགས་རེད། འདི་བདེན་རྒྱུ་རྟགས་རེད། རྟགས་དེ་ལ་མཚམས་གཉིས་བཅད་དགོས་རེད། གལ་ཏེ་གྲུབ་ན་རང་རིག་གིས་གྲུབ་ན་ནམ་མཁར་ཤེས་པར་འགྱུར་ལ་ཟེར་ན། ཨ་ནི་རྟགས་རེད། ད་ནང་བཞིན་དོན་རིག་མིག་ལ་སོགས་པས་གྲུབ་ན་ནམ་མཁའ་གཟུགས་ལ་སོགས་པར་འགྱུར་དགོས་སོ་ཟེར་འདི་རྟགས་རེད། རྟགས་དེ་བཤད་དུས་མཚམས་གཉིས་བཅད་དགོས་རེད། གལ་ཏེ་གྲུབ་ན་རང་རིག་གིས་གྲུབ་ན་ནམ་མཁའ་ཤེས་པར་འགྱུར་ལ་ཟེར་མཚམས་གཅིག་བཅད། དོན་རིག་མིག་ལ་སོགས་པས་གྲུབ་ན་ནམ་མཁའ་གཟུགས་ལ་སོགས་པར་འགྱུར་དགོས་སོ་མཚམས་གཅིག་བཅད། ད་གཅིག་པ་གཅིག་རྐྱང་རེད། ཨ་ནི་ག་རེ་ཟེར་ན། རང་མཚན་མེད་ཕྱིར་མངོན་སུམ་མིན་ཟེར་དེའི་འགྲེལ་པ་རེད། བྱས་ཙང་འདུས་མ་བྱས་ནམ་མཁའ་ཞེས་གྲགས་པ་དེ་སྟེ། ཨ་ནི་ནམ་མཁའ་ཆོས་ཅན་ཟེར་བ། ཚད་མས་མི་གྲུབ་པོ་སྟེ། ཁྱོད་དོན་ལ་ཡོད་པར་ཧ་གོ་མཁན་ནི་མངོན་སུམ་ཚད་མ་མེད་པར་ཐལ་ཟེར་བ་རེད། དེ་ནི་རྟགས། གལ་ཏེ་གྲུབ་ན་རང་རིག་གིས་གྲུབ་ན་སྟེ་ཤེས་པར་འགྱུར་ལ་སྟེ། ནམ་མཁའ་ཁྱོད་ཤེས་པ་ཡང་མ་ཡིན་ཟེར་བ་རེད། མ་ཡིན། དོན་རིག་མིག་ལ་སོགས་པས་གྲུབ་ན་ནམ་མཁའ་གཟུགས་ལ་སོགས་པར་འགྱུར་དགོས་སོ་སྟེ། ནམ་མཁའ་ཁྱོད་གཟུགས་ཡང་མ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་རང་མཚན་མེད་ཕྱིར་ཟེར་འགྲེལ་བ་རེད། དེ་བྱས་ཙང་དེ་ཡིན་དུས་གང་ལ། གལ་ཏེ་གྲུབ་ན་རང་རིག་གིས་གྲུབ་ན་ནམ་མཁའ་ཤེས་པར་འགྱུར་ལ་སྟེ། ནམ་མཁའ་ཁྱོད་ཤེས་པ་ཡང་མ་ཡིན་པའི་ཕྱིར་ཟེར་བ་རེད། དོན་རིག་མིག་ལ་སོགས་པས་གྲུབ་ན་ནམ་མཁའ་ལ་སོགས་པ་གཟུགས་ལ་སོགས་པར་འགྱུར་དགོས་ཚུལ་ཏེ། གཟུགས་བེམ་པོ་ཡང་མ་ཡིན་པའི་ཕྱིར་ཟེར་བ་རེད། མདོར་ན་ད་གིན་བཤད་པ་ནང་བཞིན་ནམ་མཁའ་ཆོས་ཅན། ཁྱོད་དོན་ལ་ཡོད་པར་ཧ་གོ་མཁན་མངོན་སུམ་ཚད་མ་མེད་པར་ཐལ། ནམ་མཁའ་ཁྱོད་བེམ་པོ་དང་ཤེས་པ་གཉིས་ཀ་མ་ཡིན་པའི་ཕྱིར་ཟེར་བའི་དོན་དག་རེད། བྱས་ཙང་གལ་ཏེ་གྲུབ་ན་རང་རིག་གིས་གྲུབ་ན་ནམ་མཁའ་ཤེས་པར་འགྱུར་ལ་སྟེ། ནམ་མཁའ་ཁྱོད་ཤེས་པ་མ་ཡིན་པའི་ཕྱིར་ཟེར་བ། དོན་རིག་མིག་ལ་སོགས་པས་གྲུབ་ན་ནམ་མཁའ་གཟུགས་ལ་སོགས་པར་འགྱུར་དགོས་སོ་སྟེ། ནམ་མཁའ་ཁྱོད་བེམ་པོ་མ་ཡིན་པའི་ཕྱིར་ཟེར་བ་རེད། ད་ནམ་མཁའ་དེ་བེམ་པོ་ཡང་མ་ཡིན། ནམ་མཁའ་དེ་ཤེས་པ་ཡང་མ་ཡིན་ན། དེ་ནི་ཧ་གོ་མཁན་མངོན་སུམ་ཚད་མ་མེད་པའི་ཐག་ཆོད་སོང་བ་རེད། དེ་ལ་ལབ་ཀྱི་ཡོད་རེད། བྱས་ཙང་ད་ཡང་བསྐྱར་ཞུས་ན་འདུས་མ་བྱས་ཞེས་གྲགས་པ་དེ་ཟེར་ན་ཆོས་ཅན། ཚད་མས་མི་གྲུབ་བོ་ཟེར་ན་ཐལ་བ། གལ་ཏེ་གྲུབ་ན་རང་རིག་གིས་གྲུབ་ན་ནམ་མཁའ་ཤེས་པར་འགྱུར་ལ། དོན་རིག་མིག་ལ་སོགས་པས་གྲུབ་ན་ནམ་མཁའ་གཟུགས་ལ་སོགས་པར་འགྱུར་དགོས་སོ་སྟེ་རྟགས། བྱས་རོགས་ད། དེ་ད་རྟགས་ཆོས་དོན་གསུམ་བསྒྲིགས་ནས་འགྲོ་དགོས་དུས། འདུས་མ་བྱས་ནམ་མཁའ་ཞེས་གྲགས་པ་དེ་སྟེ། ནམ་མཁའ་ཆོས་ཅན། ཚད་མས་མི་གྲུབ་བོ་སྟེ། ཁྱོད་དོན་ལ་ཡོད་པར་ཧ་གོ་མཁན་ནི་མངོན་སུམ་ཚད་མ་མེད་པར་ཐལ་ཟེར་བ། དེ་ནི་རྟགས། གལ་ཏེ་གྲུབ་ན་རང་རིག་གིས་གྲུབ་ན་ནམ་མཁའ་ཤེས་པར་འགྱུར་ལ་སྟེ། ནམ་མཁའ་ཁྱོད་ཤེས་པ་ཡང་མ་ཡིན་ཟེར་བ་རེད། དོན་རིག་མིག་ལ་སོགས་པས་གྲུབ་ན་ནམ་མཁའ་གཟུགས་ལ་སོགས་པར་འགྱུར་དགོས་སོ་སྟེ། ནམ་མཁའ་གཟུགས་བེམ་པོ་ཡང་མ་ཡིན་པའི་ཕྱིར་ཟེར་བ་རེད། དེ་ཡིན་དུས་ད་མངོན་སུམ་ཚད་མས་སྒྲུབ་མ་ཐུབ་པ་རེད། དེ་ཆགས་སོང་རེད། ད་དེ་ནི་འབྲེལ་པ་མེད་ཕྱིར་རྗེས་དཔག་མེད་ཟེར་འགྲེལ་བ་རེད། རྗེས་དཔག་གིས་ཀྱང་མི་འགྲུབ་སྟེ། ནམ་མཁའ་ཆོས་གང་དང་ཡང་བདག་གཅིག་པ་སྟེ་དེ་བྱུང་འབྲེལ་བ་མེད་པའི་ཕྱིར་རོ་ཟེར་ན། ཆོས་ཅན། ཁ་བསྐང་དགོས་རེད། ག་རེ་ཟེར་ན། རྟེན་གྱི་གསལ་བྱེད། ཆུ་དང་བ་ཐམས་ཅད་ལ་སྦྱར་དགོས་དུས་འདུས་མ་བྱས་ཞེས་གྲགས་པ་དེ་ཟེར་ན་ཆོས་ཅན་རེད། འདི་མ་མཁྱེན་ཡོང་ན་ཨ་ནི། རྗེས་དཔག་གིས་མི་འགྲུབ་ཟེར་ན་ཐལ་བ་རེད། ནམ་མཁའ་ཆོས་གང་དང་ཡང་བདག་གཅིག་དེ་ལས་བྱུང་འབྲེལ་བ་མེད་པའི་ཕྱིར་ཟེར་ཏེ་རྟགས་རེད། ཨ་ནི་ནམ་མཁའ་ཆོས་ཅན། རྗེས་དཔག་གིས་ཀྱང་མི་འགྲུབ་སྟེ། ཁྱོད་དོན་ལ་ཡོད་པར་ཧ་གོ་མཁན་ནི་རྗེས་དཔག་ཚད་མ་རྩ་བ་རང་ནས་མེད་པར་ཐལ་ཟེར་བ་རེད། དེ་ནི་རྟགས། ནམ་མཁའ་དང་ཆོས་གང་དང་ཡང་བདག་གཅིག་དེ་ལས་བྱུང་བའི་འབྲེལ་བ་མེད་པའི་ཕྱིར་ཏེ། ནམ་མཁའ་ཁྱོད་དང་ཆོས་གཞན་གྱི་བར་ལ་བདག་གཅིག་དེ་བྱུང་འབྲེལ་བ་གང་ཡང་མེད་པའི་ཕྱིར་ཟེར་བ་རེད། དེ་ཡིན་དུས་ནམ་མཁའ་དོན་ལ་ཡོད་པར་ཧ་གོ་མཁན་རྗེས་དཔག་ཚད་མ་མ་བྱུང་བ་རེད། འོ་འདི་གིས་ལན་སྤྲད་པ་རེད། ཡང་བསྐྱར་ཁོས་རྩོད་པ་བརྒྱབ་པ་རེད་དེ། ད་ཡང་ཁོས་རྩོད་པ་གཅིག་འགོ་བཙུགས་ཡོད་པ་རེད། འོ་ན་ནམ་མཁར་སྔོན་པོར་ཐལ་བ་ཟེར། ད་འོ་ན་ཟེར་དུས། འོ་ན་ཟེར་དུས་དེ་རེད་པ་ག་སོ་རེད། འོ་ན་ནམ་མཁའ་སྔོན་པོར་སྣང་བ་དང་ཁང་པ་དང་བུ་ག་ལ་སོགས་པ་ནམ་མཁའ་སྣང་བ་འདི་དག་མངོན་སུམ་གྱིས་མཐོང་ངོ་སྙམ་ན་ཟེར་དུས། ད་འོ་ན་ཟེར་དུས་ཧ་གོ་སོང་ཟེར་བ་རེད། ནམ་མཁའ་དོན་ལ་ཡོད་པར་ཧ་གོ་མཁན་གྱི་ཚད་མ་མངོན་སུམ་དང་རྗེས་དཔག་གཉིས་ཀ་ཡོད་མ་རེད་ཟེར་ཁྱེད་རང་ཤེས་སོང་དེ་ཧ་གོ་སོང་ཟེར་བ་རེད། འོ་ན་ཟེར་དུས། ཁྱེད་རང་གིས་ནམ་མཁའ་དོན་ལ་ཡོད་པར་ཧ་གོ་མཁན་གྱི་མངོན་སུམ་ཚད་མ་ཡང་ཡོད་མ་རེད་ཤེས་སོང་། ནམ་མཁའ་དོན་ལ་ཡོད་པར་ཧ་གོ་མཁན་རྗེས་དཔག་ཚད་མ་ཡང་ཡོད་མ་རེད་ཤེས་སོང་། ད་དེ་ཧ་གོ་སོང་ཟེར་བ་རེད། ཡང་བསྐྱར་ང་ཚོས་དྲི་བ་ཞིག་བཏང་གི་ཡིན་ཟེར་བ་རེད། དེ་ནས་ནམ་མཁའ་དོན་ལ་རྩ་ནས་མེད་ན་ནམ་མཁའ་སྔོན་པོར་སྣང་བ་ཟེར། དེ་ནས་ ནམ་མཁའ་སྔོན་པོ་མཐོང་བཞིན་པ་དེ་ག་རེ་རེད་ཟེར་བ། ད་ནམ་མཁའ་དེ་ནི་ནམ་མཁའ་དོན་ལ་རྩ་ནས་མེད་ན་ད་ལྟ་ང་ཚོ་མཐོང་བཞིན་པའི་ནམ་མཁའ་སྔོན་པོ་དེ་ག་རེ་རེད་ཟེར་བ་རེད། དྲི་བ་གཅིག་བཏང་རེད། དེ་ནི་ད་དེ་བ་དྲི་བ་གཅིག་རེད། བུ་ག་ནམ་མཁའ་ཟེར་དེ་རེད། ནི་བུ་ག་ནམ་མཁའ་ཟེར་ན་སྣ་ཁུང་ནང་གི་སྟོང་ཆ་དེ་ལ་བུ་ག་ནམ་མཁའ་ཟེར་གི་རེད། ཁང་པའི་ནང་གི་སྟོང་ཆ་དེ་ལ་བུ་ག་ནམ་མཁའ་ཟེར་གི་རེད། དེ་ནི་ད་ག་ནང་བཞིན་བུམ་པའི་ནང་གི་སྟོང་ཆ་དེ་ལ་བུ་ག་ནམ་མཁའ། དེ་འདྲས་ཟེར་གི་རེད། ཁང་པའི་ནང་གི་སྟོང་ཆ་ཅིག་ཡོད་རེད་བ། དེ་ནི་དེ་ལ་བུ་ག་ནམ་མཁའ་ཟེར་གི་རེད། བུམ་པའི་ནང་གི་སྟོང་ཆ་དེ་ལ་བུ་ག་ནམ་མཁའ་ཟེར་གི་རེད། སྣ་ཁུང་གི་ནང་གི་སྟོང་ཆ་དེ་ལ་བུ་ག་ནམ་མཁའ་ཟེར་གི་རེད། བྱས་ཙང་དེ་ཡིན་དུས་ཁང་པ་དང་བུམ་པ་ལ་སོགས་པའི་ནང་གི་བུ་ག་ནམ་མཁའ། དེ་ནས་སྣང་བ་འདི་དག་མངོན་སུམ་གྱིས་མཐོང་སྙམ་ན་ཟེར་ནས། འོ་ན་ཁང་པའི་ནང་གི་བུ་ག་ནམ་མཁའ་མཐོང་ཡ་དེ་ག་རེ་རེད། བུམ་པའི་ནང་གི་བུ་ག་ནམ་མཁའ་མཐོང་ཡ་དེ་ག་རེ་རེད་ཟེར་བ་རེད། ད་འདི་རེད་བ། བྱས་ཙང་དྲི་བ་ཁོས་འདི་རེད། རྩོད་པ་འདི་རེད། ད་རྩོད་པ་རྒྱག་དུས། དེ་ཡང་རྩོད་པ་རྒྱག་དུས་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་རེད། ད་འོ་ན་མན་ཆད་ཡང་བསྐྱར་ཁོས་རྩོད་པ་རྒྱག་གི་ཡོད་རེད་འདི་ལ། ཨ་ནི་རྩོད་པ་རྒྱག་དུས་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་ད་རྩོད་པ་འགོད་པ་རེད། རྩོད་པ་འགོད་ན་འདི་འདྲ་འགོད་ཀྱི་རེད་ཟེར། རྩོད་པ། འོ་ན་ནམ་མཁའ་སྔོན་པོར་སྣང་བ། འདི་ལ། འདི་དག་མངོན་སུམ་གྱིས་མཐོང་ངོ་ཟེར་ཏེ་ཡར་ཁྱེར་འོང་ན། འོ་ན་ནམ་མཁའ་སྔོན་པོར་སྣང་བ། འོ་ད་གཅིག་པར་མ་ཁྱེར་ན་འགྲིག་ས་རེད། འོ་ན་ནམ་མཁའ་སྔོན་པོར་སྣང་བ་ཟེར་གཅིག་པུ་མཚམས་བཅད་ནས། ད་ནམ་མཁའ་རྩ་ནས་མེད་པ་ཡིན་ན། ད་ལྟ་ང་ཚོ་མཐོང་བཞིན་པའི་ནམ་མཁའ་སྔོན་པོ་དེ་ག་རེ་རེད་ཟེར་དགོས་རེད། ནམ་མཁའ་མེད་ན་ག་རེ་རེད་ཟེར་དགོས་རེད། གཅིག་བྱས། ཨ་ནི་ཁང་པ་དང་བུ་ག་ལ་སོགས་ནང་གི་བུ་ག་ནམ་མཁའ་སྣང་བ་འདི་དག་མངོན་སུམ་གྱིས་མཐོང་ངོ་སྙམ་ན་སྟེ། ད་ལྟ་ང་ཚོ་མངོན་སུམ་དུ་མཐོང་བཞིན་པའི་ཁང་པའི་ནང་གི་བུ་ག་ནམ་མཁའ། དེ་ནས་བུམ་པའི་ནང་གི་ནམ་མཁའ། བུམ་པའི་ནང་གི་བུ་ག་ནམ་མཁའ་དེ་ཚོ་ད་མངོན་སུམ་དུ་མཐོང་བཞིན་པ་དེ་ག་རེ་རེད་ཟེར། ནམ་མཁའ་མེད་ན་ག་རེ་རེད་ཟེར་དགོས་རེད། ད་ནམ་མཁའ་མེད་ན། ནམ་མཁའ་སྔོན་པོ་མཐོང་ཡ་ཡོད་མ་རེད། ནམ་མཁའ་མེད་ན་བུ་ག་ནམ་མཁའ་ཡང་མཐོང་ཡ་ཡོད་མ་རེད་ཟེར་བ། ཡིན་ན་ཡང་ང་ཚོ་ནམ་མཁའ་སྔོན་པོ་མཐོང་གི་ཡོད་རེད། བུ་ག་ནམ་མཁའ་མཐོང་གི་ཡོད་རེད། དེ་ཡིན་དུས་ནམ་མཁའ་ཡོད་ཐག་ཆོད་འདུག་ཟེར་བ་རེད། དོན་དག་འདི་ལ་རེད། ནམ་མཁའ་རྩ་ནས་མེད་པ་ཡིན་ན་ད་ལྟ་ང་ཚོས་མཐོང་བཞིན་པའི་ནམ་མཁའ་སྔོན་པོ་དེ་ག་རེ་རེད་ཟེར་བ་དྲི་བ་བཏང་བ་རེད། ཨ་ནི་ནམ་མཁའ་མེད་པ་ཡིན་ན་ཁང་པའི་ནང་གི་བུ་ག་ནམ་མཁའ་མཐོང་ཡ་དེ་ག་རེ་རེད་ཟེར་བ་རེད། ནམ་མཁའ་རྩ་ནས་མེད་ན་བུམ་པའི་ནང་གི་ནམ་མཁའ་བུ་ག་ནམ་མཁའ་དེ་ག་རེ་རེད་ཟེར་དྲི་བ་འདི་རེད། བྱས་ཙང་འོ་ན་ཟེར་ན། ད་འོ་ན་ཟེར་ན་ཧ་གོ་སོང་། ཁྱེད་རང་གིས་དེ་ནི་དོན་ལ་ནམ་མཁའ་ཡོད་པར་ཧ་གོ་མཁན་གྱི་མངོན་སུམ་ཚད་མ་ཡང་ཡོད་མ་རེད། ཤེས་པ་དེ་ཡང་ཧ་གོ་སོང་། དོན་ལ་ནམ་མཁའ་ཡོད་པར་ཧ་གོ་མཁན་གྱི་རྗེས་དཔག་ཚད་མ་ཡང་ཡོད་མ་རེད། ཤེས་པ་ཧ་གོ་སོང་། ད་ཡང་བསྐྱར་དྲི་བ་བཏང་གི་ཡིན་ཟེར་བ་རེད། ནམ་མཁའ་སྔོན་པོར་སྣང་བ་དང་སྟེ། ད་ནམ་མཁའ་རྩ་ནས་མེད་པ་ཡིན་ན་ད་ལྟ་ང་ཚོས་མཐོང་བཞིན་པའི་ནམ་མཁའ་སྔོན་པོ་དེ་ག་རེ་རེད་ཟེར་བ་རེད། གཅིག་བྱས། བུ་ག་དང་ཁང་པ་དང་བུམ་པ་ལ་སོགས་པ་ནང་གི་བུ་ག་ནམ་མཁའ་སྣང་བ་འདི་དག་མངོན་སུམ་གྱིས་མཐོང་ངོ་སྙམ་ན་སྟེ། ད་ལྟ་ང་ཚོས་མཐོང་བཞིན་པའི་ད་ནམ་མཁའ་མེད་ན། ད་ལྟ་ང་ཚོས་མཐོང་བཞིན་པའི་ཁང་པའི་ནང་གི་བུ་ག་ནམ་མཁའ་དེ་ག་རེ་རེད། དེ་ནས་བུམ་པའི་ནང་གི་དེ་ནས་བུ་ག་ནམ་མཁའ་དེ་ག་རེ་རེད་ཟེར་དྲི་བ་བཏང་བ་རེད། ད་འདི་ལན་བཤད་དུས་ལན་སྤྲད་དུས་གོ་ན་ལན་ལ་རྩ་བ་དང་འགྲེལ་པ་གཉིས་ལ་རྩ་བ་ཟེར་བ་རེད། རྩ་བ་བཤད་པ་རེད། སྔོན་པོར་སྣང་བ་ཁ་དོག་ཡིན། བུ་ག་གསུམ་པ་མཐོང་བ་ཡིན། དེས་ན་རྒྱན་དང་བུ་ག་ཡི། ནམ་མཁའ་ནམ་མཁའི་སྒྲུབ་བྱེད་མིན་ཞེས་པ་རེད། ད་འདི་སྐབས་སུ་ཡང་ཚིག་རྐང་གསུམ་པ་བཞི་པ་སྔོན་ལ་བཤད་ནས་བཤད། དེ་ནས་གཞི་ནས་བཤད་འགྲོ། དེས་ན་ཟེར་ད། དེ་རེད། ག་སོ་རེད། འདི་རེད། རྟགས། རྒྱན་དང་བུ་ག་ཡི་ནམ་མཁའ་ཟེར་ན་ཆོས་ཅན། ནམ་མཁའི་སྒྲུབ་བྱེད་མིན་ཟེར་ནས་དེ་ནི་ཐལ་བ་རེད། ཁོ་གིས་ག་རེ། ནམ་མཁའ་ཡོད་པའི་སྒྲུབ་བྱེད་ལ། དེ་ནི་རྒྱན་གྱི་ནམ་མཁའ་ཁྱབ། རྒྱན་གྱི་ནམ་མཁའ་ཟེར་དུས་ད་ལྟ་ང་ཚོ་མཐོང་བཞིན་པའི་ནམ་མཁའ་སྔོན་པོ་དེ་ལ་རྒྱན་གྱི་ནམ་མཁའ་ཟེར་གི་རེད། འདི་ནམ་མཁའི་གོ་ཆོད་གི་མ་རེད། ཨ་ནི། ཁང་པའི་ནང་གི་སྟོང་ཆ་ལ་སོགས་པ་ལ་བུ་ག་ནམ་མཁའ་ཟེར་གི་རེད། ད་ཁོ་གིས་ཟེར་དུས་ནམ་མཁའ་ཡོད་ཐག་ཆོད་ཡོད་རེད། རྒྱན་གྱི་ནམ་མཁའ་འདུག་བ། བུ་ག་ནམ་མཁའ་འདུག་བ་ཟེར་གི་རེད། དེ་ང་ཚོས་ཕར་བལྟས་དུས་ནམ་མཁའ་གི་སྒྲུབ་བྱེད་ལ་རྒྱན་གྱི་ནམ་མཁའ་དང་བུ་ག་ནམ་མཁའ་ལོག་གི་མ་རེད་ཟེར་གི་རེད། འདི་ཤེས་པ་རེད། བྱས་ཙང་ཁོས་ད་ལྟ་འདི་ག་རེད། འོ་ན་ནམ་མཁའ་སྔོན་པོར་སྣང་བ་དང་ཁང་པ་དང་བུམ་པ་ལ་སོགས་པ་ནང་གི་བུ་ག་ནམ་མཁར་སྣང་བ་འདི་དག་མངོན་སུམ་གྱིས་མཐོང་ངོ་སྙམ་ན་ཟེར་ག་རེད། ནམ་མཁའ་ཡོད་ཐག་ཆོད་ཡོད་རེད། རྒྱན་གྱི་ནམ་མཁའ་འདུག་ཨང་། བུ་ག་ནམ་མཁའ་འདུག་ཨང་ཟེར་བ་རེད། ད་འདི་ཕན་གྱི་མ་རེད་ཟེར་བ་རེད། ད་ ད་ལྟ་ང་ཚོ་མཐོང་ཤེས་པའི་ནམ་མཁའ་སྔོན་པོ་དེ་ལ་མིང་རྒྱན་གྱི་ནམ་མཁའ་ཟེར་གྱི་རེད། དེ་ནས་ཁང་པའི་ནང་གི་སྟོང་ཆ་དེ་ཚོ་ལ་བུ་ག་ནམ་མཁའ་ཟེར་གྱི་རེད། འདི་རྒྱན་གྱི་ནམ་མཁའ་དང་བུ་ག་ནམ་མཁའ་གི་ནམ་མཁའ་ཡོད་པའི་སྒྲུབ་བྱེད་ལ་ལོག་གི་མ་རེད་ཞེས་པ་རེད། བྱས་ཙང་། དེ་ནས་རྒྱན་དང་བུ་ག་ཡི་ནམ་མཁའ་ཟེར་ན་ད་ཆོས་ཅན། ནམ་མཁའི་སྒྲུབ་བྱེད་མིན་ཟེར་ན་ཐལ་བ། དེས་ན་རྟགས་རེད། དེ་བཤད་པ་རེད་བ། དེ་བཤད་དུས་ད་དེ་ནས། རྒྱན་དང་བུ་ག་ཡི་ནམ་མཁའ་སྟེ། རྒྱན་གྱི་ནམ་མཁའ་དང་། བུ་ག་ནམ་མཁའ་གཉིས་ཆོས་ཅན། ནམ་མཁའི་སྒྲུབ་བྱེད་མིན་ཏེ། ནམ་མཁའ་དོན་ལ་ཡོད་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། དེས་ན་སྟེ། དེས་ན་སྟེ། དེ་ནས་རྒྱན་གྱི་ནམ་མཁའ་ནི། དེ་ནས་སྔོན་པོའི་ཁ་དོག་རེད་དེ། རྒྱན་གྱི་ནམ་མཁའ་ནི་སྔོན་པོའི་ཁ་དོག་རེད། ཁོ་ནམ་མཁའ་མ་རེད་ཟེར་བ་རེད། དེ་ནས་བུ་ག་ནམ་མཁའ་ནི་གཟུགས་མ་མཐོང་བ་ཙམ་ལ། གཟུགས་མ་མཐོང་བ་དེ་ལ་གཟུགས་མ་མཐོང་བ་ཙམ་ལ་ཟེར་གྱི་རེད་ཟེར་བ་རེད། དེ་ཡིན་དུས་ཁོ་ནམ་མཁའ་རིག་གི་ཡོད་མ་རེད། རྒྱན་གྱི་ནམ་མཁའ་དེ་ནམ་མཁའ་མ་རེད། ཁ་དོག་སྔོན་པོ་ཙམ་རེད། བུ་ག་ནམ་མཁའ་དེ་ནམ་མཁའ་མ་རེད། གཟུགས་མ་མཐོང་བ་ཙམ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་བུ་ག་དང་རྒྱན་དང་བུ་ག་ཡི་ནམ་མཁའ་སྟེ། རྒྱན་གྱི་ནམ་མཁའ་དང་བུ་ག་ནམ་མཁའ་གཉིས་ཆོས་ཅན། ནམ་མཁའི་སྒྲུབ་བྱེད་མིན་ཏེ། དོན་ལ་ནམ་མཁའ་ཡོད་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། དེས་ན་སྟེ། རྒྱན་གྱི་ནམ་མཁའ་ནི་ཁ་དོག་སྔོན་པོ་ཡིན་པའི་ཕྱིར་དང་། བུ་ག་ནམ་མཁའ་ནི་གཟུགས་མ་མཐོང་བ་ཙམ་ཡིན་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ། སྔོན་པོར་སྣང་བ་ཁ་དོག་ཡིན་ཟེར་རྟགས་ཟུར་དང་པོ་གྲུབ། བུ་ག་གཟུགས་མ་མཐོང་བ་ཡིན་ཟེར་རྟགས་ཟུར་གཉིས་པ་གྲུབ་རེད། རྟགས་གྲུབ་སྟེ། དེ་ནས་སྔོན་པོར་སྣང་བ་ཁ་དོག་ཡིན་ཟེར་དུས་དེ་རྒྱན་གྱི་ནམ་མཁའ་ནི་རི་རབ་ཀྱི་ལྷོ་ཕྱོགས་ཀྱི་དེ་ནས་འོད་དེ་ནམ་མཁའ་ལ་ཁྱབ་ནས་མཐོང་བ་ཙམ་རེད་ཟེར་བ་རེད། སྔོན་པོར་སྣང་བ་ཁ་དོག་ཡིན་ཟེར་ན། ད་ལྟ་ང་ཚོ་མཐོང་བཞིན་པའི་དེ་ནས་སྔོན་པོ་དེ་ཚོ་དེ་ནས་རི་རབ་ཀྱི་ལྷོ་ཕྱོགས་ཀྱི་འོད་སྔོན་པོ་མདངས་རེད་ཟེར་བ་རེད། དེ་ནམ་མཁའ་མ་རེད་ཟེར་བ་རེད། ཨ་ནི་བུ་ག་གཟུགས་མ་མཐོང་བ་ཡིན་ཟེར་ན། བུ་ག་ནམ་མཁའ་ཟེར་ན། ཐོགས་བཅས་གཟུགས་མ་མཐོང་བ་ཙམ་ལ་བུ་ག་ནམ་མཁའ་ཞེས་བཏགས་བཞག་པ་མ་གཏོགས་ནམ་མཁའ་ངོ་མ་མ་རེད་ཟེར་བ་རེད། ད་དེ་རེད། བྱས་ཙང་དེ་འདྲའི་ཁ་ཐུག་མ་འགྲོ་ན་འགྲིག་དེ་ཡང་ན་འགྲོ་ཡང་ན་འགྲོ་ན་འགྲིག་ཡང་ན་དེ་ལ་རྒྱན་དང་བུ་ག་ཡི་ནམ་མཁའ། རྒྱན་དང་ཆོས་ཅན། ནམ་མཁའི་སྒྲུབ་བྱེད་མིན་ཟེར་ཐལ་བ། ནམ་མཁའ་སྔོན་པོར་སྣང་བ་ཁ་དོག་ཡིན། བུ་ག་གཟུགས་མ་མཐོང་བ་ཡིན། དེས་ན་བར་དུ་མཉམ་དུ་འཁྱེར་འགྲོ་འགྲིག་གི་རེད། རྟགས་ཟུར་སྐད་ཆ་མ་བྱེད། དེས་ན་ཟེར་ན་དེའི་ཕྱིར་ཞེས་པའི་དོན་དག་ལ་སྦྱར་ནས། ཨ་ནི་ད། ཨ་ནི་རྒྱན་དང་བུ་ག་ཡི་ནམ་མཁའ་ཟེར་ཆོས་ཅན། ནམ་མཁའི་སྒྲུབ་བྱེད་མིན་ཟེར་ན་ཐལ་བ། སྔོན་པོར་སྣང་བ་ཁ་དོག་ཡིན། བུ་ག་གཟུགས་མ་མཐོང་བ་ཡིན། དེས་ན་སྟེ་རྟགས་རེད། ཨ་ནི་རྒྱན་དང་བུ་ག་ཡི་ནམ་མཁའ་སྟེ། རྒྱན་གྱི་ནམ་མཁའ་དང་བུ་ག་ནམ་མཁའ་ཆོས་ཅན། ནམ་མཁའི་སྒྲུབ་བྱེད་མིན་ཏེ། དོན་ལ་ནམ་མཁའ་ཡོད་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། སྔོན་པོར་སྣང་བ་ཁ་དོག་ཡིན་ཏེ། དེ་ནས་ད་ལྟ་མཐོང་བཞིན་པའི་སྔོན་པོ་དེ་ནི་རི་རབ་ཀྱི་ལྷོ་ཕྱོགས་ཀྱི་སྔོན་པོའི་མདོག་ཁ་རེད། དེ་ནས་བུ་ག་ནམ་མཁའ་ཟེར་རྒྱུ་ནི་གཟུགས་མ་མཐོང་བ་ཙམ་ལ་ནམ་མཁའ་ཟེར་བཏགས་བཞག་མ་གཏོགས་ནམ་མཁའ་མཚན་ཉིད་མ་ཡིན། མཚན་ཉིད་པ་མ་ཡིན་པ་དེས་ན་སྟེ་དེའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་རེད། དེ་རྩ་བ་བཤད་འགྲེལ་པ་བཤད་པ་ནི་ཟེར་བ་རེད། རྒྱན་ནམ་མཁའ། རྒྱན་ནམ་མཁའ་སྔོན་པོར་སྣང་བ་ཟེར་ན། རྒྱན་གྱི་ནམ་མཁའ་ད་ལྟ་མཐོང་བཞིན་པའི་སྔོན་པོ་འདི་ཟེར་བ་རེད། འདི་རྒྱན་གྱི་ནམ་མཁའ་ཟེར་ན། ད་ལྟ་མཐོང་བཞིན་པའི་སྔོན་པོ་འདི་ལ་ཟེར་གྱི་རེད་ཟེར། འདི་ག་ནས་བྱུང་བ་རེད་ཟེར་ན། རི་རབ་ལ་སོགས་པའི་འོད་ལ་སྔོན་པོར་མཐོང་བ་ཡིན་པས་ཟེར་ན། ཡིན་པས། དེ་ནས་རི་རབ་ལ་སོགས་པའི་འོད་ལ་སྔོན་པོར་མཐོང་བ་ཡིན། རི་རབ་ཀྱི་ལྷོ་ཕྱོགས་དེ་བཻ་ཌཱུརྱ་སྔོན་པོ་རེད། རི་རབ་ཀྱི་ལྷོ་ཕྱོགས་དེ་བཻ་ཌཱུརྱ་སྔོན་པོ་ཡིན་དུས་བཻ་ཌཱུརྱ་སྔོན་པོ་གི་མདོག་དེ་དེ་ནི་ནམ་མཁའ་ལ་ཕོག་སོང་དུས་ང་ཚོ་སྔོན་པོར་མཐོང་བ་རེད། བྱས་ཙང་སྔོན་པོའི་རྡུལ་གྱི་ཁ་དོག་གཟུགས་ཡིན་པའི་ཕྱིར་ཟེར་ན། དེ་ཁ་དོག་གི་གཟུགས་རེད། ཁ་དོག་གི་གཟུགས་ཡིན་དུས་ཁོ་ལ་ནམ་མཁར་མི་རུང་། ཁོ་ནམ་མཁའ་མ་རེད་ཟེར་བ་རེད། དེ་བཤད་ཅེས་ད་ཡིན་ན་ཡང་ན་ཆོས་ཅན་རྟགས་ཆོས་ཐོག་སོགས་བསྒྲིགས་ན་རྒྱན་ནམ་མཁའ་སྔོན་པོར་སྣང་བ་ཟེར་ན་ཆོས་ཅན་བྱས། དེ་ནས་ནམ་མཁར་མི་རུང་ཟེར་ན་ཐལ་བ་བྱས། རི་རབ་ཀྱི་འོད་ལ་སྔོན་པོར་སྣང་བ་མཐོང་བ་ཡིན་པས་སྔོན་པོའི་རྡུལ་གྱི་ཁ་དོག་གཟུགས་ཡིན་པའི་ཕྱིར་ཟེར་རྟགས་རེད། ད་རྒྱན་ནམ་མཁར་ རྒྱན་ནམ་མཁའ་སྔོན་པོར་སྣང་བ་སྟེ། རྒྱན་གྱི་ནམ་མཁའ་ཆོས་ཅན་ཟེར་བ། ནམ་མཁར་མི་རུང་ཟེར་ན་ནམ་མཁའ་མ་ཡིན་པར་ཐལ་ཟེར་བ་རེད། དེས་ན་ནམ་མཁའ་དོན་ལ་ཡོད་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། རྒྱན་ནམ་མཁའ་སྔོན་པོར་སྣང་བ་ནི་སྟེ། རྒྱན་གྱི་ནམ་མཁའ་ཆོས་ཅན། ནམ་མཁར་མི་རུང་སྟེ། དོན་ལ་ནམ་མཁའ་ཡོད་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། ད་དེ་ཆ་ཚང་དེ་རིང་པོ་ཆ་རྟགས་རེད། རི་རབ་ལ་སོགས་པའི་འོད་ལ་སྔོན་པོར་མཐོང་བ་ཡིན་པས་ཁ་དོག་གི་རྡུལ་གྱི་ཁ་དོག་གཟུགས་ཡིན་པའི་ཕྱིར་ཟེར་ཏེ། དེ་ནི། འདི་སྟེ། དེ་ནི། རྒྱན་ནམ་མཁའ་ཁྱོད་ནི་རི་རབ་ཀྱི་ལྷོ་ཕྱོགས་ཀྱི་བཻ་ཌཱུརྱའི་འོད་སྔོན་པོ་དེ་མཐོང་བ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ནི་རྒྱན་གྱི་ནམ་མཁའ་ཆོས་ད་ཚིག་ཁོ་རང་ཁ་ཐུག་བཤད་ན། རྒྱན་གྱི་ནམ་མཁའ་ཆོས་ཅན། དོན་ལ་ནམ་མཁའ་ཡོད་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། རྒྱན་གྱི་ནམ་མཁའ་ཁྱོད་ནི་རི་རབ་ཀྱི་ལྷོ་ཕྱོགས་ཀྱི་བཻ་ཌཱུརྱ་གི་འོད་སྔོན་པོ་དེ་མཐོང་བ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་རྒྱན་ནམ་མཁའ་སྔོན་པོར་སྣང་བ་ཟེར་ན་ཆོས་ཅན། ཨ་ནི་རི་རབ་ཀྱི་འོད་ལ་སྔོན་པོར་མཐོང་བ་ཡིན་པས་སྔོན་པོའི་རྡུལ་གྱི་ཁ་དོག་གཟུགས་ཡིན་པའི་ཕྱིར་ཟེར་ན་རྟགས་ནམ་མཁར་མི་རུང་ཟེར་ཐལ་བ་རེད། བྱས་ཙང་ད་ཡང་བསྐྱར་ཞུས་ན། རྒྱན་ནམ་མཁའ་སྔོན་པོར་སྣང་བ་ནི་སྟེ། རྒྱན་གྱི་ནམ་མཁའ་ཆོས་ཅན། ནམ་མཁར་མི་རུང་སྟེ། དོན་ལ་ནམ་མཁའ་ཡོད་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ། རི་རབ་ལ་སོགས་པའི་འོད་ལ་སྔོན་པོར་མཐོང་བ་ཡིན་པས་སྔོན་པོའི་རྡུལ་གྱི་ཁ་དོག་གི་གཟུགས་ཡིན་པའི་ཕྱིར་ཏེ། རི་རབ་ཀྱི་ལྷོ་ཕྱོགས་ཀྱི་བཻ་ཌཱུརྱ་གི་འོད་སྔོན་པོ་དེ་མཐོང་བ་ཙམ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ནས་དེ་གི་དེ་བཤད་འགྲོ་དུས་ད་ག་རེ། དེ་ནས། རྒྱན་ནམ་མཁའ་ནམ་མཁའི་སྒྲུབ་བྱེད་མིན། སྔོན་པོར་སྣང་བ་ཁ་དོག་ཡིན་ཟེར་ཕྱིན་པ་རེད། ད་ལྷག་མ་དེ་ནས་བུ་ག་ནམ་མཁའ་ནམ་མཁའི་སྒྲུབ་བྱེད་མིན། བུ་ག་གཟུགས་མ་མཐོང་བ་ཡིན་དེས་ན་ཟེར་འདི་འགྲེལ་པ་རེད། བྱས་ཙང་དེ་ཡིན་དུས་ཀ་དེ་ནས་ཁང་པ་དང་བུམ་པའི་ནང་གི་བུ་ག་ནམ་མཁའ་དེ་ཡང་ཟེར་ན་ཆོས་ཅན། དེ་ནས་དེའི་རྗེས་ལ་ད་དེའི་རྗེས་ལ་ད་ལྟ་དེ་དེའི་མཉམ་དུ་དེ་ནས་ཐལ་བ་དེའང་ཤུགས་ལ་བཤད་སོང་བ་རེད། འདི་ཚོ་ཚང་མ་རྟགས་རེད་ད། གྱང་དང་རྫས་ལ་སོགས་པའི་ཐོགས་བཅས་ཀྱི་གཟུགས་ཀྱི་གོ་ཕྱེ་བ་ཙམ་ལ་ནམ་མཁར་རློམ་པར་ཟད་ཀྱི་ནམ་མཁའ་གཟུགས་ལ་སོགས་པ་གང་དུ་ཡང་གྲུབ་པ་མེད་དོ། གྲུབ་ན་སྔར་གྱི་སྐྱོན་ལས་མི་འདའོ་ཟེར་བ་དང་རྟགས་རེད། ད་ཆ་ཚང་རྟགས་འདི་ཆ་ཚང་བྱས་ཙང་ཨེ་ནི་ད། ཁང་པ་དང་བུམ་པའི་ནང་གི་བུ་ག་ནམ་མཁའ་དེ་ཡང་སྟེ། བུ་ག་ནམ་མཁའ་ཆོས་ཅན་ཟེར་བ། དོན་ལ་ནམ་མཁའ་ཡོད་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། དེ་འདི་ཆ་ཚང་ལྷག་མ་ཆ་ཚང་རྟགས་རེད། མ་ཡིན་པར་ཐལ། གྱང་དང་རྫས་ལ་སོགས་པའི་ཐོགས་བཅས་ཀྱི་གཟུགས་གོ་ཕྱེ་བ་ཙམ་ལ་ནམ་མཁར་རློམ་པར་ཟད་ཀྱི། ནམ་མཁའ་གཟུགས་ལ་སོགས་པ་གང་དུ་གྲུབ་པ་མེད་དོ། གྲུབ་ན་སྔར་གྱི་སྐྱོན་ལས་མི་འདའ་བ་སྟེ། ཨ་ནི་བུ་ག་ནམ་མཁའ་ཁྱོད་ནི། དེ་ནི། གྱང་ལ་སོགས་པ་མ་མཐོང་བ་ཙམ་ལ་རྟགས་བཞག་པ་ཡིན་པའི་ཕྱིར། གྱང་ཟེར་ན། དེ་ནི་རྩིག་པའི་གྱང་རོ། རྩིག་པའི་གྱང་ལ་ཟེར་དགོས་རེད། དེ་མིན་རྫས་ཟེར་ན་ཅ་ལག་དེ་འདྲ་རེད། ད་ཁང་པའི་ནང་ལ། གྱང་རེད། གྱང་རེད། རྩིག་པའི་གྱང་དང་རྫས་བུམ་པ་ལ་སོགས་པ་མ་མཐོང་བ་ལ་ཟེར་གྱི་རེད་བ། ཨེ་ནི་བྱས་ཙང་འདི་ཆ་ཚང་རྟགས་རེད། གྱང་དང་རྫས་ལ་སོགས་པའི། དེ་ནི་དཔེར་ན་ཁང་པའི་ནང་གི་བུ་ག་དེ་གྱང་ལ་སོགས་པ་མ་མཐོང་བ་རེད། བུམ་པའི་ནང་གི་དེ་ནི་བུ་ག་དེ་རྫས་ཆུ་ལ་སོགས་པ་མ་མཐོང་བ་རེད། ད་བྱས་ཙང་དེ་ཚང་མ་སྡོམ་དགོས་རེད། གྱང་དང་རྫས་ལ་སོགས་པའི་ཐོགས་བཅས་ཀྱི་གཟུགས་ཀྱི་གོ་ཕྱེ་བ་ཙམ་ལ་ནམ་མཁར་རློམ་པར་ཟད་ཀྱི་ནམ་མཁའ་ལ་གཟུགས་ལ་སོགས་པ་གང་དུ་ཡང་གྲུབ་པ་མེད་དོ། གྲུབ་ན་སྔར་གྱི་སྐྱོན་ལས་མི་འདའ་བ་སྟེ། སྡོམ་ན། དེ་ནས་ག་རེ་ཟེར་ན་དེ་ནི་ཐོགས་བཅས་ཀྱི་གཟུགས་མ་མཐོང་བ་ཙམ་ལ་ནམ་མཁའ་ཞེས་མིང་བཏགས་པ་ཡིན་པའི་ཕྱིར་ཟེར་བ་རེད། དེ་འདི་ཤེས་སོང་། དེས་ན་ནམ་མཁའ་གཞན་སེལ་གྱིས་བཟུང་བ་མ་གཏོགས་ངོ་བོས་གྲུབ་པ་མེད་དོ་ཟེར་དུས། དེ་ནི་དེས་ན་ནམ་མཁའ་གཞན་སེལ་གྱིས་བཟུང་བ་མ་གཏོགས་ནམ་མཁའ་ངོ་བོས་གྲུབ་པ་མེད་དོ་ཟེར་ན། གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། ད་ནམ་མཁའ་ཟེར་མཁན་དེ་རྟོག་པའི་དངོས་ཡུལ་ཙམ་དུ་མ་གཏོགས་དོན་དངོས་པོའི་སྟེང་དུ་ཡོད་མ་རེད་ཟེར་བ་རེད། དེའི་སྐོར་དེ་ཉིད་རྣམ་འགྲེལ་ལས། དངོས་མེད་ངོ་བོ་མེད་པའི་ཕྱིར་ཟེར་ན། དངོས་མེད་ཟེར་མཁན་དེ་དངོས་པོར་གྲུབ་པ་མེད་པ་ཡིན་ཙང་ཟེར་བ་རེད། ངོ་བོ་བརྗོད་པ་ཅི་བྱ་ཀྱིས་མ་ཡིན་ཏེ། དེ་ནས་དངོས་མེད་ཁྱོད་བརྗོད་པའི་སྒྲས། དེ་ནས་དངོས་མེད་ཁྱོད་ཀྱི་ངོ་བོ་དངོས་པོ་བ་དེ་རྩ་ནས་བརྗོད་ཐུབ་ཀྱི་ཡོད་མ་རེད་ཟེར། དེ་ཡིན་དུས་ག་ལ། སྒྲ་ནི་དེ་དག་ཉིད་རྣམ་པར་རྣམ་གཅོད་རྗོད་པར་བྱེད་པས་གྲུབ་སྟེ། རྒྱུ་མཚན་དེས་ན་དངོས་མེད་ དངོས་མེད་ཅེས་བརྗོད་པའི་སྒྲ་དེ་སེལ་འཇུག་རེད་མ་གཏོགས་སྒྲུབ་འཇུག་མ་རེད་ཞེས་པ་རེད། ཅེས་གསུངས་པ་ལྟར་རོ། ད་བཞི་པ་ལུང་དང་འགལ་བ་རེད། དེ་ནས་ད་ལུང་དང་འགལ་བ་ཟེར་ན། དེ་ནས་ནམ་མཁའ་དངོས་གནས་དོན་ལ་ནམ་མཁའ་མེད་ན། དཔེ་ཆའི་ནང་ལ་དཔེར་ན་ནམ་མཁའ་བཞིན་ཟེར་ན། དེ་ནས་དཔེ་ཆའི་ནང་ལ་བཏགས་པའི་དཔེ་ལ་ནམ་མཁའ་ཞེས་བཤད་ཀྱི་འདུག་དེ་དང་འགལ་ཟེར་བ་རེད། ད་ལུང་དང་འགལ་བ། ལུང་ཟེར་ན་ད་དཔེ་ཆ་རེད་བ། དེ་ནས་ནམ་མཁའ་རྩ་ནས་མེད་ན། དེ་ནས་བཏགས་པའི་དཔེ་ལ་ནམ་མཁའ་ཡིན་གསུངས་པ་དང་གསུངས་པའི་ལུང་དང་འགལ་ཞེས་པའི་རྩོད་པ་རེད། དེ་དཔེ་ཆ་དང་འགལ་ཟེར་བའི་དོན་དག་རེད་འདུག་ན། ཨ་ནི་དོན་ལ་ནམ་མཁའ་རྩ་ནས་མེད་པ་ཡིན་ན། ཨ་ནི་དཔེ་ཆའི་ནང་ལ་བཏགས་པའི་དཔེ་ལ་ནམ་མཁའ་བཞག་པ་དཔེ་ཆ་དེ་འདྲའི་གསུངས་འདུག་དེ་དང་འགལ་ཞེས་པའི་རྩོད་པ་སྨྲ་བ་ལ། ཨ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་དང་པོ་རྩ་བ་ནི་ཟེར། འདུས་མ་བྱས་ན་མ་གྲུབ་ན་རྟག་པར་བཞེད་པ་འགལ་ཞེ་ན་ཟེར། འདུས་མ་བྱས་ན་མ་གྲུབ་ན་ཟེར་ད། དེ་ནས་ནམ་མཁའ་རྩ་ནས་མེད་པ་ཡིན་ན་ཟེར་བ་རེད། ད་འདུས་མ་བྱས་ན་མ་གྲུབ་ན་ཟེར་དུས་ནམ་མཁའ་རྩ་བ་རང་ནས་དོན་ལ་མེད་པ་ཡིན་ན། རྟག་པར་བཞེད་པ་འགལ་ཟེར་ན། དེ་ནི་བཏགས་པའི་དཔེ་ལ་ནམ་མཁའ་ཡིན་ཟེར་ན་དཔེ་ཆའི་ནང་ལ་གསུངས་བཞག་འདུག་དེ་དང་འགལ་ཟེར་བ་རེད། བྱས་ཙང་ལུང་དང་འགལ་བ་རེད། འདུས་མ་བྱས་ན་མ་གྲུབ་ན། ནམ་མཁའ་དོན་ལ་རྩ་རང་ནས་མེད་པ་ཡིན་ན། རྟག་པར་བཞེད་པ་འགལ་ཟེར་ན། བཏགས་པའི་དཔེ་དེ་ནམ་མཁའ་ཡིན་ཟེར་དཔེ་ཆའི་ནང་ན་གསུངས་པ་དེ་དང་འགལ་ཟེར་བ་རེད། འོ་ད་འདི་གི་རྩོད་པ་དེ་རྩ་བ་རེད། ད་འགྲེལ་བ་བཤད་པ་ལ། གལ་ཏེ་འདུས་མ་བྱས་ན་ངོ་བོས་མ་གྲུབ་ན། ད་འདི་འགྲེལ་བ་རེད་བ། མཚམས་གཅིག་བཅད། ཤེས་བྱ་ལ་འདུས་མ་བྱས། འདུས་བྱས་འདུས་མ་བྱས་དང་རྟག་མེད་དངོས་འགལ་ཡིན་པས་འདུས་མ་བྱས་རྟག་དགོས་ལ། མཚམས་གཅིག་བཅད། ཆོས་ཀྱི་གྲགས་པས་ཀྱང་བཏགས་པའི་དཔེ་ནམ་མཁར་ལ་མཛད་པ་མ་ཡིན་ནམ། མཚམས་གཅིག་བཅད། དེ་རེད། རྩོད་པ་འདི་རེད་ཁོས། ད་འདི་ལ་གལ་ཏེ་འདུས་མ་བྱས་ན་ངོ་བོས་མ་གྲུབ་ན་ཟེར་ཏེ། གལ་ཏེ་འདུས་མ་བྱས་ན་ངོ་བོས་མ་གྲུབ་ན་ཟེར་དུས། དེ་ནས་ནམ་མཁའ་དོན་ལ་གལ་ཏེ་འདུས་མ་བྱས་ན་ངོ་བོས་མ་གྲུབ་ན་སྟེ། གལ་སྲིད་ནམ་མཁའ་དོན་ལ་རྩ་བ་རང་ནས་མེད་པ་ཡིན་ན་ཟེར་བ་འདི་བར་ལ་སྐྱོན་བརྗོད་གཅིག་བླུག་དགོས་རེད། དང་པོ་དེ། དེ་ནས་འདིར་ཁ་སོ་རེད། ད་འདི། དེ་ནས་གལ་ཏེ་འདུས་མ་བྱས་ངོ་བོས་མ་གྲུབ་ན་ལབ་བྱས་འདི་བར་ལ་ལན་གཅིག་ཁ་བསྐངས་ནས་ལན་སྤྲད་དགོས་རེད། དེའི་རྗེས་ལ་ཤེས་བྱ་ལ་སོགས་པ་སླེབས་དུས། གལ་ཏེ་འདུས་མ་བྱས་ན་ངོ་བོས་མ་གྲུབ་ན་ཟེར། གལ་སྲིད་དོན་ལ་ནམ་མཁའ་རྩ་བ་རང་ནས་མེད་པ་ཡིན་ན། དེ་ནས་ནམ་མཁའ་རྟག་པ་ཡིན་གསུངས་པ་དང་འགལ་ཟེར་དགོས་རེད། གཅིག་བྱས། དེ་ནས་ཤེས་བྱ་ལ་འདུས་མ་བྱས། འདུས་བྱས་འདུས་མ་བྱས་རྟག་མེད་དངོས་འགལ་ཡིན་པས་འདུས་མ་བྱས་རྟག་དགོས་ལ་སྟེ། ཨ་ནི་ནམ་མཁའ་རྟག་པ་མ་ཡིན་ན། དེ་ནི་འདུས་བྱས་འདུས་མ་བྱས་དངོས་འགལ་ཡིན་གསུངས་པ་དང་། རྟག་མི་རྟག་དངོས་འགལ་ཡིན་གསུངས་པ་དང་འགལ་གྱི་འདུག་ཟེར་བ་རེད། ད་འདིར་མཚམས་གཉིས་འགྲོ་གི་རེད། ད་དོན་ལ་ནམ་མཁའ་མེད་པ་ཡིན་ན། ནམ་མཁའ་རྟག་པ་ཡིན་གསུངས་པ་དེ་དང་འགལ། ཨ་ནི་ནམ་མཁའ་རྟག་པ་མ་ཡིན་ན། དེ་ནི་འདུས་བྱས་འདུས་མ་བྱས་རྟག་མི་རྟག་དངོས་འགལ་ཡིན་གསུངས་པ་དང་འགལ་ཟེར་བ་རེད། དེ་འདྲའི་འགྲོ་ན་ཡང་འགྲིག་གི་རེད། ཡང་ན་ད་ལྟ་དེ་འདྲའི་ཤོད་པ་ནང་བཞིན་བྱས་ནས། ཨ་ནི་འདུས་མ་བྱས་ན་མ་གྲུབ་ན་ཟེར་ནས། གལ་ཏེ་འདུས་མ་བྱས་མ་གྲུབ་ན་སྟེ། ཨ་ནི་གལ་སྲིད་འདུས་མ་བྱས་དོན་ལ་མ་གྲུབ་པ་ཡིན་ན་ཟེར་བ་རེད། ད་ཡང་ན་འདི་འདྲ་འགྲོ་ན་འགྲིག་གི་རེད། གཅིག་པ་རེད། གལ་ཏེ་འདུས་མ་བྱས་ན་ངོ་བོས་མ་གྲུབ་ན་སྟེ། གལ་སྲིད་འདུས་མ་བྱས་ན་དོན་ལ་མ་གྲུབ་ན། དེ་ནི་འདུས་མ་བྱས་རྟག་པ་ཡིན་གསུངས་པ་དང་འགལ་ཟེར་བ་གཅིག་བྱས། འགལ་བ་གཅིག་བྱས། འགལ་བ་གཉིས་པ་དེ། ཤེས་བྱ་ལ་འདུས་བྱས་འདུས་མ་བྱས་རྟག་མི་རྟག་དངོས་འགལ་ཡིན་པས་འདུས་མ་བྱས་རྟག་དགོས་ལ་སྟེ། ཨ་ནི་འདུས་མ་བྱས་རྟག་པ་མ་ཡིན་ན། འདུས་བྱས་འདུས་མ་བྱས་རྟག་མི་རྟག་དངོས་འགལ་ཡིན་གསུངས་པ་དང་འགལ་ཟེར་བ་རེད། འགལ་བ་གཉིས་པ་བྱས། དེ་ནས་གསུམ་པ། ཆོས་ཀྱི་གྲགས་པས་ཀྱང་བཏགས་པའི་ནམ་མཁའ་མཛད་པ་མ་ཡིན་ནམ་སྟེ། ཨ་ནི། དེ་ནས་ད། དེ་ནས་འདུས་མ་བྱས་དོན་ལ་རྩ་ནས་མེད་པ་ཡིན་ན། ཆོས་ཀྱི་གྲགས་པས་འདུས་མ་བྱས་ཀྱི་དཔེ་ནམ་མཁར་བཤད་པ་དང་འགལ་ཟེར་བ་རེད། ད་འགལ་བ་གསུམ་གཏུགས་པ་རེད། འདི་ལ་གསུམ་གཏུགས་པ་རེད་བ། གསུམ་ཆ་ལུང་དང་འགལ་བ་རེད། བྱས་ཙང་དེའི་དུས་དང་པོ་དེ། གལ་ཏེ་འདུས་མ་བྱས་ན་ངོ་བོས་མ་གྲུབ་ན། བར་དུ་ འགལ་བ་དང་པོ་དེ། དེ་ནི་ཤེས་བྱ་ལ་འདུས་བྱས་འདུས་མ་བྱས་རྟག་མི་རྟག་དངོས་འགལ་ཡིན་པས་འདུས་མ་བྱས་རྟག་དགོས་ལ་ཟེར། འགལ་བ་གཉིས་པ། དེ་ནི་ལུང་དང་འགལ་བ་གཉིས་པ། ཆོས་ཀྱི་གྲགས་པས་ཀྱང་བཏགས་པའི་དཔེ་ནམ་མཁའ་ལ་མཛད་པ་མ་ཡིན་ནམ་ཟེར། འགལ་བ་གསུམ་པ་རེད། ད་ཡིན་དུས་ཡང་བསྐྱར་ཞུས་ན། གལ་ཏེ་འདུས་མ་བྱས་རྣམས་ངོ་བོས་མ་གྲུབ་ན་སྟེ། གལ་ཏེ་འདུས་མ་བྱས་རྣམས། ད་འདུས་མ་བྱས་ཟེར་ན། རྒྱུ་རྐྱེན་གྱིས་འདུས་མ་བྱས་པ་རེད། རྒྱུ་རྐྱེན་ལ་མ་གྲུབ་པ་ལ་འདུས་མ་བྱས་རེད། རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་ལ་འདུས་བྱས་ཟེར་གྱི་རེད་བ། ཨ་ནི་འདུས་མ་བྱས་དེ་རྟག་པ་རེད། འདུས་བྱས་ཟེར་ན་མི་རྟག་པ་རེད། ད་གལ་ཏེ་འདུས་མ་བྱས་ནི་ངོ་བོས་མ་གྲུབ་ན་ཟེར་ན། གལ་ཏེ་འདུས་མ་བྱས་དོན་ལ་རྩ་ནས་མ་གྲུབ་པ་ཡིན་ན། ཨ་ནི་དཔེ་ཆའི་ནང་ལ་འདུས་མ་བྱས་རྟག་པ་ཡིན་གསུངས་པ་དང་འགལ་ཟེར་བ་གཅིག་བྱས། དེ་ནས་ཤེས་བྱ་ལ་འདུས་བྱས་འདུས་མ་བྱས་རྟག་མི་རྟག་དངོས་འགལ་ཡིན་པས་འདུས་མ་བྱས་རྟག་དངོས་ལ་སྟེ། གལ་སྲིད་འདུས་མ་བྱས་རྟག་པ་མ་ཡིན་ན། དཔེ་ཆའི་ནང་ལ་འདུས་བྱས་འདུས་མ་བྱས་དངོས་འགལ་ཡིན། རྟག་མི་རྟག་དངོས་འགལ་ཡིན་གསུངས་པ་དང་འགལ་ཟེར། འགལ་བ་གཉིས་པ་རེད། དེ་ནས་ཆོས་ཀྱི་གྲགས་པས་ཀྱང་བཏགས་པའི་དཔེ་ནམ་མཁའ་ལ་མཛད་པ་མ་ཡིན་ནམ་སྟེ། ཨ་ནི། ད་འདུས་མ་བྱས་རྩ་ནས་མེད་པ་ཡིན་ན། ཆོས་གྲགས་ཀྱིས་འདུས་མ་བྱས་ཀྱི་དཔེ་དེ་ནམ་མཁའ་ཡིན་གསུངས་པ་དང་འགལ་ཟེར་བའི་ད་འགལ་བ་གསུམ་གཏུགས་ཡོང་བ་རེད། དེའི་ཐོག་ནས་ལུང་དང་འགལ་ཟེར་བ་རེད། ཨ་ནི་ལན་སྤྲད་དུས་ལན་བཤད་དུས་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ། དེ་ནས། མུ་སྟེགས་བྱེད་དང་ཉན་ཐོས་ཀྱི། རྟག་སྨྲ་གཉིས་པོ་རྟག་པར་འདོད། ཆོས་ཀྱི་གྲགས་པས་མི་རྟག་ལ། མི་རྟག་པ་ལོག་ལ་རྟག་པའི་ཐ་སྙད་འདོགས་ཏེ་ཟེར་བ་རེད། དེ་ནས་ད་ངོ་མ་དོན་ལ་ཡོད་མཁན་ནམ་མཁའ་དོན་ལ་ཡོད་ཟེར་མཁན་དེ་མུ་སྟེགས་པ་དང་བྱེ་བྲག་སྨྲ་བ་རེད་ཟེར་བ་རེད། ཆོས་ཀྱི་གྲགས་པས་གསུང་གི་མ་རེད་ཟེར་བ་རེད། ཁྱེད་རང་གསུང་ན་ཤར་ག་རེ་ཟེར། མུ་སྟེགས་བྱེད་དང་ཉན་ཐོས་གཉིས་རྟག། མུ་སྟེགས་བྱེད་དང་ཉན་ཐོས་ཀྱི་རྟག་སྨྲ་གཉིས་པོ་ཟེར་ན་དོན་དག་གཅིག་རེད། མུ་སྟེགས་བྱེད་དང་ཉན་ཐོས་ཀྱི་རྟག་སྨྲ་གཉིས་པོ་སྟེ། མུ་སྟེགས་བྱེ་བྲག་པ་དང་། ཨ་ནི་ནང་པ་བྱེ་བྲག་སྨྲ་བ་གཉིས་ཀྱིས་ཆོས་ཐམས་ཅད་རྫས་སུ་གྲུབ་པར་ཁས་བླངས་པ་ཡིན་དུས། ཆོས་ཐམས་ཅད་དངོས་པོར་གྲུབ་པར་ཁས་བླངས་པ་ཡིན་དུས། ནམ་མཁའ་དེ་རྟག་པའི་དངོས་པོར་ཁས་བླངས། ནམ་མཁའ་དེ་རྟག་པའི་རྫས་སུ་གྲུབ་པར་ཁས་ལེན་གྱི་ཡོད་རེད་ཟེར་བ་རེད། ད་ཁོ་ཚོ་ཁས་ལེན་པར་མ་གཏོགས་དེ་ནི་ཆོས་ཀྱི་གྲགས་པའི་གི་སྐད་ཆ་ཡོད་མ་རེད་ཟེར། དེ་ཡིན་དུས་ཆོས་ཀྱི་གྲགས་པའི་ལུང་དང་འགལ་འགྲོ་ཡོད་མ་རེད་ཟེར། འོ་ན་ག་རེ་ཟེར། ཆོས་ཀྱི་གྲགས་ནམ་མཁའ་རྩ་ནས་ཁས་ལེན་གྱི་མ་རེད་པས། ཁས་ལེན་གྱི་རེད། ཆོས་ཀྱི་གྲགས་པ། ཆོས་ཀྱི་གྲགས་པ་མི་རྟག་པ་ལོག་རྟག་པའི་ཐ་སྙད་འདོགས་ཏེ། ཆོས་ཀྱི་གྲགས་པས་མི་རྟག་པ་ལས་ཐ་དད་ཙམ་ལ། མི་རྟག་པ་ལས་ཐ་དད་ཙམ་ལ་རྟག་པ་ཟེར་ནས་མིང་བཏགས་བཞག་པར་མ་གཏོགས། དོན་ལ་ནམ་མཁའ་ཅིག་ཡོད་གསུང་གི་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ཆོས་གྲགས་ཀྱི་ལུང་དང་འགལ་གྱི་མ་རེད་ཟེར་བ་རེད། དེ་དཔེ་ཆ་དང་འགལ་གྱི་མེད་ཟེར་བ་རེད། དེ་ནི་རྩ་བ་བཤད་འགྲེལ་པ་བཤད་པ་ནི་ཟེར་བ་རེད། ད་བྱེ་བྲག་པ་ལ་སོགས་མུ་སྟེགས་པ་འགའ་དང་། བྱེ་བྲག་སྨྲ་བ་ལ་ཉན་ཐོས་འགའ་ཞིག་ཆོས་ཐམས་ཅད་རྫས་སུ་གྲུབ་པའི་ཕྱིར་ནམ་མཁའ་རྟག་པའི་རྫས་སུ་འདོད་དེ། བར་དུ་དོན་དག་གཅིག་རེད། ཚང་མ་སྤུངས་བཤད་ན། བྱེ་བྲག་པ་ལ་སོགས་མུ་སྟེགས་འགའ་ཞིག་འགའ་དང་། བྱེ་བྲག་སྨྲ་བ་ལ་སོགས་ཉན་ཐོས་འགའ་ཞིག་ཆོས་ཐམས་ཅད་རྫས་སུ་གྲུབ་པའི་ཕྱིར། རྫས་སུ་གྲུབ་པའི་ཕྱིར་རྟག་པའི་རྫས། ནམ་མཁའ་རྟག་པའི་རྫས་སུ་འདོད་དེ་སྟེ། ཨ་ནི་མུ་སྟེགས་བྱེ་བྲག་པ་དང་། ང་རང་ཚོ་ནང་པ་བྱེ་བྲག་སྨྲ་བ་གཉིས་ཀྱིས་ཆོས་ཐམས་ཅད་རྫས་སུ་གྲུབ་པར་ཁས་བླངས། ཆོས་ཐམས་ཅད་དངོས་པོར་གྲུབ་པར་ཁས་བླངས་པ་ཡིན་དུས། ནམ་མཁའ་རྫས་ཡིན། ནམ་མཁའ་དངོས་པོ་ཡིན། ནམ་མཁའ་དོན་ལ་ཡོད་དུ་བཤད་ཀྱི་ཡོད་རེད་ཟེར་བ་རེད། འདི་བཤད་པ་ཙམ་གྱིས་དེ་ནི་ཆོས་གྲགས་ཀྱི་ལུང་དང་འགལ་བའི་སྐྱོན་ཡོད་མ་རེད་ཟེར་བ་རེད། སྐྱོན་ཡོད་མ་རེད། ཨ་ནི་ཆོས་གྲགས་ཀྱིས་དེ་ནི་དོན་ལ་དེ་འདྲ་ཅིག་ཁས་ལེན་གྱི་ཡོད་མ་རེད། ལུང་དང་འགལ་འགྲོ་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་། རྣམ་འགྲེལ་ལེའུ་དང་པོའི་གི་འགྲེལ་པ་རང་འགྲེལ་སྟོང་ཕྲག་ཕྱེད་དེ་ཞེས་པ་དེ་རེད་ཟེར་བ་རེད། ནམ་མཁའ་ལ་སོགས་པ་རྟག་པ་དག་ཏུ་འདོད་པ་དག་གི་རྟོག་པ་གང་ཡིན་པ་དེའང་བར་དུ་དོན་དག་གཅིག་རེད། ནམ་མཁའ་ལ་སོགས་པ་རྟག་པ་དག་ཏུ་འདོད་པ་དག་གི་རྟོག་པ་གང་ཡིན་པ་དེའང་སྟེ། ནམ་མཁའ་དངོས་པོར་གྲུབ། ནམ་མཁའ་ལ་སོགས་པ་དེ་རྣམས་དངོས་པོར་གྲུབ། ནམ་མཁའ་ལ་སོགས་པ་དེ་རྣམས་རྫས་སུ་གྲུབ་ལ་སོགས་པ་ཁས་ལེན་མཁན་གྱི་ཨ་ནི་ཆོས་ལུགས་དེ་ཚོ། ཆོས་ལུགས་དེ་ཚོ་ཡང་ཟེར་བ་རེད། དེའི་རང་བཞིན་དུ་གྱུར་པ་མ་ཡིན་ཟེར་ན། ཡུལ་གྱི་གནས་ལུགས་དང་མཐུན་པའི་སྐད་ཆ་བཤད་མཁན་མ་རེད་ཟེར་བ་རེད། དེ་ཡིན་དུས་ཆོས་གྲགས་ཀྱི་འདོད་པ་མ་ཡིན་པ་བསྟན་ཚར་བ་རེད་ཟེར། ནམ་མཁའ་ལ་སོགས་པ་རྟག་པ་དག་ཏུ་འདོད་པ་དག་གི་རྟོག་པ་གང་ཡིན་པ་དེའང་སྟེ། ནམ་མཁའ་ལ་སོགས་པ་རྟག་པའི། ནམ་མཁའ་ལ་སོགས་པ་རྟག་པའི་དངོས་པོར་འདོད། ནམ་མཁའ་ལ་སོགས་པ་རྟག་པའི་རྫས་སུ་འདོད་མཁན་གྱི་ཆོས་ལུགས་གང་ཡིན་པ་དེ་ཚོ་ཡང་ཟེར་བ་རེད། དེའི་རང་བཞིན་དུ་གྱུར་པ་མ་ཡིན་ཟེར། གནས་ཚུལ་དང་མཐུན་པར་བཤད་མཁན་མ་རེད་ཟེར་བ་རེད། དེ་ཡིན་དུས་ནམ་མཁའ་རྟག་རྫས་སུ་ཁས་ལེན་ན། ནམ་མཁའ་དངོས་པོར་ཁས་ལེན་ན། གནས་ཚུལ་དང་མི་མཐུན་པའི་སྐད་ཆ་བཤད་མཁན་ཡིན་དུས་ཆོས་གྲགས་ཁས་ལེན་གྱི་མ་རེད། ཞེས་གསུངས་པ་ལྟར་རོ། དེ་ཡིན་དུས་ ཆོས་གྲགས་ཀྱི་ལུང་དང་འགལ་ཟེར་ནས་འགལ་གྱི་མ་རེད་ཟེར་བ། ད་འོ་ན་ཆོས་གྲགས་ཀྱིས་ནམ་མཁའ་རྩ་ནས་ཁས་ལེན་གྱི་མ་རེད་པས་ཟེར། ནམ་མཁའ་ཁས་ལེན་གྱི་རེད་ཟེར་བ་རེད། ནམ་མཁའ་ཁས་ལེན་གྱི་རེད། མཚམས་མཚམས་ན་བཏགས་པའི་དཔེ་ལ་ནམ་མཁའ་བཞག་པ་ཡང་ཡོད་རེད་ཟེར། འདིའི་དོན་དག་ག་རེ་རེད་ཟེར་བ་ད། ཆོས་ཀྱི་གྲགས་པས་སྐབས་འགའ་ཞིག་ཏུ་ནམ་མཁར་གསུངས་པ་ནི་སྟེ། ཆོས་ཀྱི་གྲགས་པས་སྐབས་འགའ་ཞིག་ནམ་མཁར་བཏགས་པར་གསུངས་པ་ནི་སྟེ། འོ་ན་ཆོས་གྲགས་ཀྱིས་ནམ་མཁའ་རྩ་ནས་ཁས་ལེན་གྱི་མ་རེད་པས་ཟེར་ན་ཁས་ལེན་གྱི་རེད་ལ། མཚམས་མཚམས་ལ་བཏགས་པའི་དཔེ་ལ་ནམ་མཁའ་ཟེར་ནས་གསུང་གི་ཡོད་རེད། འོ་ན་གསུངས་པ་དེའི་དོན་དག་ག་རེ་རེད་ལན་སྤྲད་ཡོང་དུས་ག་ལ། ཨ་ནི་འདི་ལ། རྣམ་འགྲེལ་གྱི་འགྲེལ་བ་བྱེད་མཁན་ཁ་ཤས་ཀྱིས་ལན་སྤྲད་སྟངས་དང་། རང་ལུགས་ཀྱི་ལན་སྤྲད་སྟངས་གཉིས་ཡོད་པ་ལས། དང་པོ། རྣམ་འགྲེལ་གྱི་དེ་ནས་འགྲེལ་བ་རྩོམ་མཁན་ཁ་ཤས་ཀྱིས་ལན་སྤྲད་སྟངས་བཤད་པ་ནི་ཟེར་བ་རེད། ཊཱི་ཀ་བྱེད་པ་དག་ན་རེ། རྡུལ་ཕྲན་དང་ནམ་མཁའ་བཏགས་པར་གསུངས་པ་ལ་སོགས་པ་རང་ཉིད་མི་ཤེས་པ་དེ་དག་ཕལ་ཆེ་བ་གཞན་གྱི་བསམ་པ་ལ་བརྗོད་པ་ཡིན་ནོ་ཞེས་གསུངས་ལ་སྟེ། ད་བསྡོམས་ནས་ཨ་ནི། རྣམ་འགྲེལ་འགྲེལ་བ་རྩོམ་མཁན་གཞན་དག་ཏུ་འདི་འདྲ་ལབ་ཀྱི་འདུག་ཟེར་བ། ད་ལན་དེ་ལྟ་བུ་འདི་ལབ་དགོས་རེད། དེ་ནས་ག་སོ་རེད། མཚམས་མཚམས་ལ། དེ་ནས་ཆོས་གྲགས་ཀྱིས་དེ་ནས་བཏགས་པའི་དཔེ་ལ་རྡུལ་ཕྲན་བཏགས་པ་དང་རྡུལ་ཕྲན་དང་ནམ་མཁའ་ལ་སོགས་པར་ཁྱེར་ཡོང་གི་རེད་ཟེར། ཁྱེར་ན་ཡང་ཆོས་གྲགས་ཁོ་རང་གི་འདོད་པ་མ་ཡིན་པ་ཕར་ཕྱོགས་ཀྱི་མི་གིས་ལབ་བཞག་པ་དེ་དཔེ་ལ་བཀོད་པ་ཙམ་རེད་ཟེར་ལན་སྤྲད་མཁན་དེ་འདྲ་འདུག་ཟེར་བ་རེད། ཊཱི་ཀ་བྱེད་པ་དག་ན་རེ། ཨ་ནི་རྡུལ་ཕྲན་དང་ནམ་མཁའ་ལ་བཏགས་པར་གསུངས་པ་ལ་སོགས་རང་ཉིད་མི་ཤེས་པ་དེ་དག་ཕལ་ཆེར་གཞན་གྱི་བསམ་པ་ལ་དཔེར་བརྗོད་པ་ཡིན་ནོ་ཞེས་གསུངས་ལ་སྟེ། ཨ་ནི། དེ་ནས་རྣམ་འགྲེལ་གྱི་འགྲེལ་བ་རྩོམ་མཁན་མཁས་པ་ཁ་ཤས་ཀྱིས་ལན་འདི་འདྲ་སྤྲད་འདུག་ཟེར། མཚམས་མཚམས་ལ་བཏགས་པའི་དཔེ་ལ་ཆོས་གྲགས་ཀྱིས་རྡུལ་ཕྲན་ནམ་མཁའ་དེ་འདྲ་བཞག་བཞག་ཡོད་རེད་དེ། འདི་བཞག་པ་དེ་ཆོས་གྲགས་ཁོ་རང་གི་འདོད་པ་གང་མ་རེད། གཞན་དག་ཕ་རོལ་པོའི་འདོད་པ་དེ་དང་བསྟུན་ནས་དེ་ནི་བཏགས་པའི་དཔེ་ལ་ནམ་མཁའ་ལ་སོགས་པ་བཞག་བཞག་པ་ཙམ་རེད། དེ་ཡིན་དུས་ཆོས་གྲགས་ཀྱི་ལུང་དང་འགལ་འགྲོ་གི་མ་རེད་ཟེར་ལན་སྤྲད་མཁན་དེ་འདྲ་ཅིག་ཡང་འདུག་ཟེར་བ་རེད། འོ་དེ་གཞན་གྱི་ལན་སྤྲད་སྟངས་བཤད་པ་རེད། ད་རང་ལུགས་རེད། དེ་ལྟར་ཡང་འགལ་བ་མེད་ཀྱི་ཟེར་ན། རྣམ་འགྲེལ་གྱི་འགྲེལ་པ་རྩོམ་མཁན་གྱི་མཁས་པ་ཁ་ཤས་ཀྱི་ལན་སྤྲད་སྟངས་དེའང་ཞེ་དྲག་ཞེ་དྲག་མ་འགྲིག་པ་གང་ཡང་མི་འདུག་དེའང་དེ་འདྲ་ཅིག་ལབ་ན་ཡང་འགྲིག་འགྲིག་ས་རེད་ཟེར་བ་རེད། ཡིན་ན་ཡང་ད་ངོ་མ་ཆོས་གྲགས་ཁོ་རང་འདོད་པ་འདི་རེད་ཟེར། འོན་ཀྱང་མི་རྟག་པ་ལོག་ཙམ་ལ་རྟག་པར་སྒྲོ་བཏགས་ནས་གསུངས་ཀྱི་རྟག་པ་ཉིད་མ་ཡིན་ཏེ། ཡིན་ན་ཡང་ཆོས་གྲགས་ངོ་མ་ཁོ་རང་ནམ་མཁའ་ཅིག་ཁས་ལེན་གྱི་རེད། དེ་དུས་ག་ལ་མི་རྟག་པ་ལས་ཐ་ཚད་ཙམ་མི་རྟག་པ་ལས་ཐ་དད་ཡིན་པ་ཙམ་ལ་ནམ་མཁའ་ཟེར་མིང་བཏགས་བཞག་པ་ཙམ་གྱིས་ཁས་ལེན་གྱི་རེད་མ་གཏོགས་པའི་ནམ་མཁའ་རྫས་སུ་གྲུབ་པ་དངོས་པོར་གྲུབ་པ་ཅིག་དོན་ལ་ཡོད་པར་ཆོས་གྲགས་ཀྱིས་རྩ་ནས་ཁས་ལེན་གྱི་མ་རེད་ཟེར། དེ་འདྲ་ཡིན་པ་རྣམ་འགྲེལ་ལས་མེད་པ་རྟག་ཉིད་ག་ལ་ཡིན་ཟེར་ན། ད་མེད་པ་ཟེར་དངོས་པོར་མེད་པ་ཡིན་ན་རྟག་ཉིད་ཟེར་རྟག་པའི་རྫས་སུ་གྲུབ་པ། རྟག་པའི་དངོས་པོར་གྲུབ་པ་ཅིག་དོན་ལ་ག་ལ་ཡོད་པ་ཡིན་ཏེ་རྩ་བ་ནས་ཡོད་པ་མ་ཡིན་ཞེས་གསུང་གི་འདུག་ཟེར་བ་རེད། ཡང་ལགས་སོ། དེ་ནི་དྲི་བ་ཡིན་ན་གསུངས་ཤིག།